དང་པོ་ཀེམ་ར་ཨ་ཝེ་མི་ཚེ་དང་པོ་ཀེམ་ར་ག་ཅིག་པར་ཊི་བརྗོད་རོགས། འོ་དེ་ལྟོ་མ་ལྟོ་དེ་རིང་ཁྱེད་འགྲོ་རོགས། ཉན་དང་། འོས་ཤོག་བླུག་ཡས་དེ་མ་ནོར་བ་བྱེད་མ་ཤེས། སོ་སོ་ངོས་ནས་འགན་ཅིག་འཁྱེར་ནས་བླུག་མ་ཤེས། དཀོན་མཆོག་ཇོ་བོ་རིན་པོ་ཆེ་ཚོ། དཀའ་ངལ་ག་རེ་འཕྲད་ནས་ཁྱེད་ང་ལ་སྒུག་ནས་བསྡད། ཞོགས་ཀས་རྐྱང་ཕྱག་དེ་ཕུལ་རོགས། གཉིད་སྐྱིད་པོ་ཞུ་ཤོར་དཀོན་མཆོག་གསུམ། ད་ཁ་ལག་ཅིག་ཟ་འགྲོ་ཡིན་པ། ཁ་ལག་ཅིག་ཟ་ནི་ལོ་ཏོག་ཀ་བར་འགྲོ་ཡིན། ཨོ། ལོ་ཏོག་ཀ་བར་ཅིག་འགྲོ་ར། ཉིན་གུང་དྲོད་དགའ་རོ་སླེབས་ཚར་འདུག་ད་ཡང་དེ་ལ། དྲོད་དགའ་རོ་འདུག་ད་ཁ་ལག་ཅིག་ལྟ་རོགས། ད་དེ་རིང་ག་རེ་ཟ་འོང་ད་ཇོ་བོ་རིན་པོ། རྒྱ་ཁ་ལག་ད་ཟ་ས་གཉིས་ད་འགྲིག་སི་ད། ད་བོད་པ་ཁ་ལག་ལ་ནི་ཡང་བོད་པ་ཁ་ལག་པུ་ར་འདི་རོགས་ད་གནོད་ད་རེད་དེ་ཡིན་ན་ཁ་ལག་ཞིམ་པོ་འདུག་སུབ་ཡོད་རྒྱུ་འགྲོ་བྱས་ནས། ད་དེ་མཆོད་རྟེན་དེ་ཕྱི་སྐོར་རེད་ད། ཕྱི་སྐོར་རེད། དེ་ནང་སྐོར་རེད། ཧ་ཡི་དགོན་པ་ཅིག་དེ་དེའི་ནང་ལོགས་མཆོད་རྟེན་ཡོད་ད། དེའི་ནང་ལོགས་དགོན་སྡེའི་ནང་མཆོད་རྟེན། དེ་བསོད་ནམས་ངའི་ཌྲིམ་ཀར། དཀར་པོ་དཀར་རྐྱང་ཞིག་འདུག་སྟེ། ད་དེའི་ཌྲིམ་ཟེར་ན་ཡང་འདི་རང་ན་ཡང་གཞན་པ་ཌྲིམ། ཌྲིམ་རྫུན་མེད་རེད། དེ་ངའི་ཌྲིམ་ཀར། ཇ་ཀེ་ཊི་ཅིག་ཏག་ཏག་ཐུག་སོང་། ན་ནིང་ལོ་ནས་ཏན་ཏན་གྲོགས་པོ་ཆགས་རག་གོ། ཨོ། ངས་འདི་གྱོན་ཏེ་ཁོ་ལ་སྤྲད་རེད། བདུན་ཅི་ལྟར་འདི་ཁོ་ཞུ་ག་ཁ་ལག་འོས་ཞིམ་པོ་དེ། ཁ་མེད། བསྟན་འཛིན་ཟ་ཡག་བསྟན་འཛིན་ཟ་ཡག་རེད། བསྟན་འཛིན་ཟ་ཡག་རེད་ཞུ། ཁ་ལག་སྨྱོན་པ་རེད་ཞུ། ད་ང་མ་འཛུལ་རོགས་མ་འཛུལ་རོགས་བྱེད། འཛུལ་རོགས་དེ་ནི་ཡག་པོ་འདུག་ཁ་ལག་ཡག་པོ་འདུག་གྱོང་མི་འདུག་འདི་སྨན་ཁང་འགྲམ་གོ་རང་། འདི་སྨན་ཁང་འགྲོ། རྩྭ་ཡི་རོ་ཡག་རྩྭ་ཅོ་མིན་པ། ཨ་ནི། ད་ལུ་ཏུ་ཀ་བ་སླེབས་ཡོད། ད་ངས་རྒྱབ་ལ་ཏམ་ཏམ། ད་ལུ་ཏུ་ཀ་བ་སླེབས་ཡོད། ལུ་ཏུ་གི་ཀ་བ་ཅན་ལ་མཇལ་ཁ་ཅིག་ཞུས་མ་རེད། ཆུ་མིག་ཉོས་བྱས། ཡ་པེ་ཤ་ཡ། ལོ། བ་གུ་ཡ། དེ་ལོ་དྲུག་ཀ་བ་ཅན། ལོ་དྲུག་གི་ཀ་བ་ཅན། Oh, welcome, Guruji. Welcome, welcome. Radha Rani का मंदिर छू। राधा रानी का मंदिर। ले लिया यार, हमको क्या पता इधर है, बाहर से ले लिया। सामने नहीं चलो। बहुत ही सुंदर, सही सुंदर। पूरा करने के बाद जल लगा के जाइएगा आप लोग। जल छोड़ना है लोटू तवा में। वही तो। མཆོད་མེ་ཁ་ཤས་དེ་ཁྱེར་ལེན་ཏག་ཏག་ཡིན། འདི་ཡག་པོ་བཟོས་ཤག་དངོས་གནས། नीरज का मम्मी कहाँ गया? नीरज का मम्मी? नीरज का? धीरज का? हाँ। धीरज के मम्मी नहीं है। नहीं है बाबू। नीरज नहीं आया? नहीं आया। डबल लेगा तो गलत बात है, सबको देना है ना। ཁོ་གཉིས་རག་སོང་། ཁོ་གཉིས་རག་སོང་། हो गया, हो गया। ये ले, ये ले। The next day. ད་ལྟའི་ཉི་མ་གསུམ་པ་ཆགས་འགྲོ་འདུག་ཡོ། རུམ་འདི་ལ་ཕ་ཡ་ངའི་ཉི་མ་རུམ་གཅིག་ལ་ཡོད་པ་འདི་ལ་འདི་མི་འདུག་ནེཊ་ཡག་པོ་བྱས་མི་འདུག་ཡོ། अच्छा ठीक है, वॉशरूम में गया। ད་འདི་རུམ་གཅིག་འདུག་འདི་ད་ཡི་ད་ལེན་པ། Oh my god. ཞོགས་ཀས་ཆུ་ཚོད་5་པ་ལངས་ཡིན་པ་ད་རེས། མཆོད་རྟེན་སྐོར་ར་བརྒྱབ། ཇོ་བོ་འོས་འདུག་གས་ཁ་ཅིག་ལགས་པ། དང་པོ་ཀེམ་ར་ཨ་ཝེ་མི་ཚེ་དང་པོ་ཀེམ་ར་ག་ཅིག་པར་ཅིག་བརྗོད་རོགས། འོ་དེ་ལྟོ་མ་ལྟོ་དེ་རིང་ཁྱེར་འགྲོ་རོགས། ཉན་དང་། ཁྱེར་འགྲོ་རོགས། སྒེར་དང་པོ་ནས་ཐར། སྒེར་དང་པོ་ནས་ཐར་ཏེ་ཤུ་འོན་འདྲེ་རོ་ལྟོས་རི་རི་ཟེར་རོགས། ལྟ་ཡི་ལྟ་མ་སོང་། དེར་དེ་ལག་པ་ཡོད་འདིར་འཇུས་ལྟོས་འབོ། ནང་ལོགས་འགྲོ་འཇུས་སྐད། སྒེར་གཉིས་པ་ནས་འཇུས། བེད་དེ་ན་ལེན་པ། བཏང་ཟིན་ཡོད་སྙིང་རྗེ་ཁོས་བཏང་། མི་གཞན་པ་མོ་བལ་ཁྱེར་འགྲོ་མཁན་རྒྱག་རྩ་འདུག་ལོས་ནང་ལོགས་ལ། མེ། འོ་དེ་ལས་300་སེབ་བྱེད་རོགས་ནང་ལོགས་ལ་མོ་བལ་ཁྱེར་མཁན་རྒྱག་རྩ་འདུག་ག་འདྲ་ཁྱི་གོ་ར་དེ་བསམ་ལ་དེ་དེ། བས་ནི་གི་ཧ་བན་འགྲོ་ན་ལུག་འདྲ་མིན་བྱེད་ཀྱི་རོགས་ཡོ་ཕོན་ཁྱེར་མཁན་རྒྱག་རྩ་འདུག་ང་ཚོ་ཨི་མན་དཱ་རི་ཕོན་སྤྲད་ཀེམ་ར་དེ་གཅིག་པོ་ཁྱེར་ལས་འཇོག་ད་དེ་ད་རིང་ད་རེ། ལ་དྭགས་ཀྱི་རྨོ་མོ་གཉིས་ཀྱི་མི་དེ་གཅིག་གིས་ཧ་གོ་ལ་བདག་ཤ། གཅིག་གིས་ཆུ་བ་ལ་དྭགས་ཀྱི་ཆུ་བ་ཞིག་དང་དེ་ནང་ལོགས་བདག་ཤ་ཡོད། རྨོ་མོ་དེ་རྐང་པ་འགྲོ་སྟངས་འདྲ་ནས་ཅི་པུ་ལིས་འཇུས་སྐད། དཀོན་མཆོག་ཇུས་རེད། གཉིས་ཀས་བལྟས་སོང་ཇུས། མ་ཤན་པ་ཁ་ཤས་ཀྱི་ནང་ལོགས་ཁྱེར་འགྲོ་གི་འདུག་ག་འདྲ་ཁྱེར་འགྲོ་གི་ན་མགོ་ཚུགས་མ་སོང་ཡོ། ད་ང་ཚོ་ཨི་མན་དཱར་རོ་འདི་གི་མ་ཁྱེར་ནས་འགྲོ་ཤེས་འཇོ། ད་ད་རིང་གཅིག་ཁྱེར་རོ་འདི་འགྲིག་ཆགས་སོང་། इसको ऐसे दे रहा है। फिर क्यों देता है? ऐसा तो मत करो। 1 hour later. Guys, good evening, good evening. དྲུག་པ་ཟིན་འགྲོ་བྱེད་དུས་ཁོང་ཚོ་ད་ཡར་ལངས་བྱེད་རོགས། ཞོགས་ཀས་རྐྱང་ལྕགས་ཕུད་རོགས། ཉིན་གུང་ཁ་ལག་ཅིག་ཟ། ཁྲུས་རྒྱབ། ཨ་ནི་ཞེ་དྲག་འགྲོ་ཡ་མི་འདུག་སྤུ་གུ་ཡོད་རོགས། ཨ་ནི་འདི་གི་ད་ད་ལྟ་དེ་ཆུ་ཚོད་6་པ་ཟིན་སོང་། 6་དང་ཕྱེད་ཀ་7་པ་ལ་མཆོད་རྟེན་གཅིག་འགྲོ་ཡ་ཡིན་རོགས། ཨ་ནི་སྐོར་ར་གཅིག་བརྒྱབ། ད་ལགས། ཨ་ནི་ཕའི་ནལ་ལི་ཐོན་འགྲོ་ཡ་ཡིན། སུད་སི་ལ། སུད་སི་ལ་ར་སུད་སི་བ་ལ་དེ་ཚོ་དེ་མར་བྱས་ཆོག་ཨ་ནི་ག་རེ། ག་རེ། པོ་ལན། པོ་ལན། ཁུ་སིམ་བསྡད་ས་དེ་རོ། ཁུ་སིམ་མེ་བྱས་སྐྱིད་པོ་རེད་ད་གས་ཞེ་དྲག་སྐྱིད་པོ་རེད་ད་གས་དངོས་གནས་བ་རོ། སོ་ཞེ་དྲག་སྐྱིད་པོ་རོ་ཡ་ག་རེ་ཡིན་ན་མིན་ན། སྐྱིད་པོ་ཞུ་བར་དུ་དངོས་གནས་ག་རེ་ཡིན་ན་མིན་ན་རོ། གལ་ཡོད་ན་མེད་ན་སེམས་པ་དེ་སྐྱིད་པོ་ཡོད་རེད་ད་ག་ཅི་ན་ན། སོ་སོ་གི་ད་ཆུང་དུས་ཀྱི་འཚོ་བ་སྐྱེལ་ས་རོ། འཚོ་བ་སྐྱེལ་ས་ལབ་རེད་ཁ་ལོ་ཆུང་དུས་ནས་ཕ་གི་ལ་སློབ་གྲྭ་འགྲོ། གཞིས་ཆགས་སློབ་གྲྭ་འགྲོ་དེ་ནས་ཡར་སླེབས། ད་ག་རེ་ཡིན་ན་མིན་ན་ག་བ་འགྲོ་ན་རེད་མ་འགྲོ་ན་རེད་ད། སེ་ཊལ་དེ་མ་ཆ་མ་ཆ་ཁ་ལོ་ད་ཕྱི་རྒྱལ་དུ་མ་འགྲོ་ད་ཅིག་སོ་སོ་རྒྱ་གར་ལ་འགྲོ་བསྡད་ཡོད་ན། ཨ་ནི་སྔོན་མ་སི་ཊར་ཊིང་ཆུང་ཆུང་ག་བ་བསྡད་ཡོད་མེད་དེ་དེ་ལ་རང་ཅག་གར་མོ་ག་རེ་ཡིན་ན་འགྲོ་ངེས་འགྲོ་གི་རོགས་ཡ་སུ་ཡིན་ན་འགྲོ་གི་རོགས་ད་འགྲོ་ས་མེད་བ་ནི་ང་ཚོ་ལ་འགྲོ་གི་ཡོད་པ་རོགས་སེམས་པ་ཁོ་ར་སྐྱིད་ལོས་ཁ་ཁ་འདུག་ཡ། ནང་ལོག་འགྲོ་ཡ་ལས་ཇོ་ནང་ཅི་ཡོད་རོགས་ཡ། ཨ་ཕ་ཨ་མ་པུ་ར་ཡོད་པ་རེད་ནང་ལ་བསྡད་བསྡད་པ་རེད་རོགས། ཨ་ནི་ང་ཚེ་པས་ཡོད་རེད། དོན་གྲུབ་ཡོད་རེད་རོགས། ཨ་ཚོ་པུ་ར་བསྡད་བསྡད་ཡོད་རེད། ཨ་ནི་ད་ཟླ་བ་གསུམ་ཟླ་བ་བཞི་རྗེས་ལ་ད་ཡང་ང་སྒོ་ནས་ཕར་འགྲོ་འདི་ག་ལ་ད་ལོ་གསར་ཡང་སླེབས་རན་ཞེས་རོ། ད་ལོ་གསར་ད་ཡང་འདྲ་ཡོད་མ་རེད། ད་ང་ཚོ་ད་ལོ་ལོ་གསར་འདི་འདི་ཞེ་དྲག་མེད་རེད་ཡོ། གློག་མི་འདུག་ཨ་ཡ་ཏིས་ཁ་རེ་ནག་ཙིང་ཙིང་འགྲོ་ཁྱེད་ཚོ་མཐོང་གི་འདུག་ད་གི། ཨ་ནི་ལོ་གསར་ནི་མེད་རེད། དེ་རེད་རོ་རེད་ཤག་ད་དེ་བཞིན་ལངས་རུ་བ་ཆུ་ཚོད་6པ་ལ་ཆུ་ནོར་ཉ་ཚ་ཡོད་ཆུ་ནོར་སྟོན་ཐལ་ཁ་ཅིག་དེ་ཤི་ཉ་དེ་དེ། ཆུ་ནོར་ཉ་དེ་ཤི་དེ། ཨ་མོ་ཀེ། གྲང་མོ་འདུག་ད་ཀེ། རུམ་གྲང་མོ་འདུག་ད་ཀེ་ཁོང་13། ཆུ་ནོར་ཉ་མི་འདུག་ཨ་ཡ། ཉ་ཡིན། ཧེང་ཆ་དེ་ཤ། ཧེང་ཆ་དེ་ཤ་ཁ་ལ་ཁ་ཅིག་ལེན། ཏ་དེ་ཤ་འདྲེ་ཏ་དེ་ཤ་འདུག་ཕྱིན་དོ། གའི་སི། ད་ཡར་ལངས་རོགས། འགྲོ་དགོས་མ་རེད་མཆོད་རྟེན་སྐོར་ར་ཞིག་བརྒྱབ་ཡ་ཕའི་ནལ་ད་དེ་རིང་ལ་སི། ཁ་སང་ནས་ཉི་མ་གསུམ་ཀོན་ཊི་ནིའུ་སྐོར་ར་བརྒྱབ་པ། ད་རྒྱགས་ཚད་ཟ་ཡིན་ད་དཀོན་མཆོག་ཟླ་བ་བཞི་གི་ཤོར་ཆ་རྒྱུ་འབྱོར་བ། ཡང་སྤྱི་བཏང་བོད་པ་ཁ་ལག་ལ་ནི་ཅིག་ཟ་ཡ་ད་ང་ཚོ་ཟ་གོ་རེད་ནམ་རྒྱུན་ནས་ཡང་རྒྱུན་རིང་པོ་རག་མི་འདུག་ཡ་ཚོང་རྒྱག་ས་ནས་ཕྱིན་ནས་རག་མི་འདུག་ཁྲོམ་ས་དེ་བ་ལ་ཡང་ཟ་ཁང་འགྲོ་ཡོད་ན་ཡང་གནས་ཚུལ་ལོགས་ཀ་རོ། ང་རང་ཚོ་གི་དེ་གླང་ཤ་དེ་གི་ཤ་བཀྲ་ཀྲིང་མོ་དེ་ཅིག་ཟ་དུས་ཙམ་པ་རོ་བ། ཨིན་གོ་ར་ལོགས་ཀ་འདུག་བ། འདི་འདྲ་རེད་ཊི་ཝི་ནི་བེད་སྤྱོད་མི་འདུག་རོ། དེང་སང་ཊི་ཝི་རུམ་ལ་པར་གོ་མ་རེད་ས་ཝའི་ཕའི་ཡོད་པ་བྱེད་རོ། འདི་ང་དེ་འདུག་སོབ་སོབ་བྱས་ནས་ཊི་ཝི། ཨ་ནི་རུམ་གྱི་ཌིས་པི་ལེ་འགྲོ་ཞིག་འདི་འདྲ་འགྲོ་ཞིག་འདུག་འདི་ཕྱི་ལོགས་ལ་དེ་རེད་ཤག་ཐོག་འདུག་ནག་ཁུང་ཆ་ཚ་ཞིག་གི། ཨོའི་ག་ནག་ཁུང་ཆ་ཚ་འདུག་ད། རུམ་གསུམ་པ་ལང་གསུམ་འདུག་དེ་འདུག་གཅིག་གཉིས་གསུམ། འདུག་རུམ་ཡག་པོ་འདུག་ཀ་བར་གཅིག་འདུག་ཁྲུས་ཁང་དེ། ཁྲུས་ཁང་ཡང་འདྲ་འདྲ་བ་ཅིག་འདུག་ཡག་པོ་འདུག་ཁྲུས་ཁང་ཡང་འདྲ་ཞིག་དཔེ་ཆེ་པོ་འདུག་གཟུགས་པོ་བཀྲུ་ས་ལྟ་སུ་ཅིག་ལ་དེ་ལ་དེ་འདུག་ད་ཆུ་ཚ་བོ་ལ་ཡིན་པར་བ་གཟུགས་པོ་པུ་ར་བཏོན་ཡོང་བ། ཆུ་ཚ་བོ་ཁོང་ཚོ་གི་ཀ་ནེག་ཤན་གི་ཛར་དེ་འདྲ་མི་འདུག་ད་དམིགས་བསལ་གི་དེ་ལ་ཡོད། ཁོང་ཚོ་གི་སྒང་ནས་ཁོ་རང་ཆུ་ཚ་བོ་ཀ་ནེག་ཤན་ལའིན་སྤྲད་བཞག་ཡོད་ས་རེད་ཡོ། འོ་འདི་ཡག་པོ་འདུག་ཡོ། ཨེ་འདྲ་རེད་ཤག་གའི་སི། རྐུབ་བཀྱག་དེ་ཁྱེར་འགྲོ་དགོས་ས་རེད་ནང་ལ་ཁོང་ཚོ། ག་འདྲ་ཁྱེར་འགྲོ་བ་དེ་ནི་མ། རི་སེབ་ཤན་ནི་དོན་མ་འདུག་ལ་ཡ་ཇོ། ཨོ། བུདྡྷ་ག་ཡ་ལ་མི་ཞུ་ལེ་ཞིག་གེ་ཁོང་ནས་འོར་བོད་པ་ཞུ་འདུག་ཡོ། ད་ལྟ་སྤྱི་བཏང་རྙིང་མ་སྨོན་ལམ་རེད་ལ་སོ། ཨོ་དེ་གི། ཨ་མ་ཀེ། ཨེ་འདྲ་རེད་ཤག་ད་ལའིབ། ཚོང་རྒྱབ་ནང་འགྲོ། ནང་འགྲོ་སྙིང་རྗེ་ད་པ་ལགས་མ་བསྡད་ཡོད་རེད། ང་ཚེ་འཕེལ་ཡོད་རེད་མི་ཤི་དེ་སྙིང་རྗེ་པ་ལགས། ད་ཡང་ང་ཚེ་འཕེལ་ཉི་མ་གྲངས་ཀ་རྒྱག་བསྡད་ཡོད་རེད་པ་པ་མ་མ་ལི་ལ་ཉན་ད་པོ་པོ་མོ་མོ་འགྲོ་སྐྱིད་ཐག་ཆོད་ཡོད་རེད་ད་ཁོ། པོ་པོ་མོ་མོ་ག་རེ་བྱེད་ལ་པོ་པོ་མོ་མོ་པུ་ར་བྱེད་ཀྱི་རོ། ང་ཚོ་ལ་ཞེ་དྲག་འདི་བྱེད་ཀྱི་མ་རེད་ཁོ། པོ་པོ་མོ་མོ་ཁོ་རང་དགའ་བྱེད་ཀྱི་རེད་ཁོ། ད་རེ་ཞོ་བ་ལེ་འདི། ད་རེ་ཞོ་བ་ལེ་འདི་ང་ཡིན་བ་ལེ་འདི་ཞིམ་པོ་འདུག་གེ་འདི་གི་གླིང་བ་ལ་གི་འདི་བཙོང་ངེ་འདི་གྱོང་མི་འདུག་འདི་གི། འདི་ཁྱེར་འགྲོ་གོ་འདུག་པེག་ཆེན་འདི་དྷ་རམ་ས་ལ་དྷ་རམ་ས་ལ་གི་བ་ལེ་རུ་འཛུལ་བ་ག་འོ་ཡི་འདྲ་འདུག་ལི་ཤ། འདི་མ་དྷ་རམ་ས་ལ་བ་ལེ་འདི་ཅི་ང་མོ། ཅི་འདི་ཡོད་ཡ། འོ་འདི་ཁྱེར་འདུག་ཞིམ་པོ་ཡོད་འདི་གི། ཨོ་ཁེ། ཨ་ཡེ་ཡོང་ན་ཚོ་བསྟན་འོང་རོ། འདི་དང་མཉམ་དུ་རྣམ་པ་ཚོ་ད་དཀོན་མཆོག་གསུམ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས་རོགས་ཡོད་ད་ཡོ། ཨ་བ་ཁོང་གི་སྒོ་ནས་རི་ཕི་རེཤ་བྱེད་ཡོད། བསམ་བློ་བཏང་མ་ཤེས་ད་ཉེ་བའི་ཏ་རིག་1་ལ་གཞིས་ཆགས་ལ་འོས་བསྡུ་འོས་ཤོག་རེད་རོ། ཨ་བ་ཁོང་ད་དུས་ལ་གོས་ད་བསམ་བློ་ཡག་པོ་བཏང་རོ། འོས་བླུག་ས་དེ་གཅིག་ནོར་ནས་གཅིག་འགྲོ་ན། ཧན་བཀྲ་ཤིས་བདེ་ལེགས་རེད་ད་ཨ། ཧན་རེད་ད་ཚར་ད། ཨ་ནི་སོ་ཤལ་མི་ཌི་ཡ་ནང་ལྟད་མོ་ལྟ་རེ་ལྟ་རྩིས་འདུག་ཨ་ཡང་། ཨིང་འདུག་ཨ། ཁྱེད་རྣམ་པ་ཚོ་ཁྱེད་ཚོ་ཧ་གོ་གོ་པ་རེད་རོ། ང་ཚོ་འདི་ངས་ཀྱི་ད་རེས་ལོ་5་དེ་འཇམ་ཐིང་འགྲོ་འགྲོ་སོང་རྙོག་དྲ་བཅས་མེད་རྒྱུ་གཉའ་གནོན་བཅས་མེད་རྒྱུ་འགྲོ། འདི་ངས་ཀྱི་ལོ་10་དེ་རྙོག་དྲ་ག་འདྲ་འགྲོ་སོང་ད། ཟིང་འགྲོ་རྐྱང་བསླངས་བསྡད་སོང་ང་ཚོ་ག་རེ་ཡིན་ན། ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་ཡིན་ན་ད་རྣམ་པ་ཚོ་ལ་ཡིན་ད་ད་རུང་ང་རང་ཚོ་ལོ་5་དངོས་གནས་ཁོ་རང་རོ། འོས་ཤོག་སྲིད་སྤྱི་གཉིས་ཀྱི་འོས་ཤོག་རོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་རྣམ་པ་ཚོ། རྒྱལ་རབས་ལོ་རྒྱུས་ཡག་པོ་ལྟ་ནས་བླུག་རོགས་བྱེད་རོ། ཆག་རྡུང་ཉག་རྡུང་མི་དེ་གི་འདི་ཡག་པོ་ཡོད་རེད་མི་དེ་གི་འདི་གཅིག་ཡོད་རེད་ལ་ནི་དེང་སང་དུས་ཚོད་ལ་སོ་ཤལ་མི་ཌི་ཡ་ནང་ལོགས་ལ་འདྲ་མི་འདྲ་བཤད་མཁན་འདུག་བ། དེ་གི་ཨའོ་ངོ་ཡང་དེ་ཁྱོད་རང་ཚོ་ལ་ཨེཌ་ཝའིས་བྱས་མའིན་ཌི་ཕི་རེཤ་བྱེད་ཀྱི་ཡོད་ད་སྒོ་ནས་རི་ཕི་རེཤ། བསམ་བློ་ཡག་པོ་བཏང་ནས་བླུག་མ་ཤེས་འོས་ཤོག་བླུག་དུས་སོ་སོ་སོ་རང་གི་ཐོབ་ཐང་རེད་སོ་སོ་སོ་རང་དོ་སྣང་བྱེད་ནས་བླུག་མ་ཤེས། མི་ཕ་ཕྱོགས་དེ་གི་ཡག་པོ་ཡོད་རེད་མི་ཕ་ཕྱོགས་དེ་གི་སྤྱི་བཏང་ནས་ལྟད་མོ་འགྲོ་ལྟ་གི་ཡོད་བ་ཡིན་ན་འདི་སྐད་ཆ་དེ་ལ་མགོ་སྐོར་མ་ཐེབས་མ་ཤེས་མགོ་སྐོར་བ་ལ་གཅིག་ཐེབས་ཚར་ན་དེ་བཀྲ་ཤིས་བདེ་ལེགས་རེད་ད། ཇོ་བོ་རིན་པོ་ཆེ་ཚོ་ཨའོ་ངོ་ད་ལྟའི་སྒོ་ནས་ལངས་ཡོད་ད་དངོས་གནས་ཁོ་རང་། འོས་ཤོག་བླུག་ཡས་དེ་མ་ནོར་བ་བྱེད་མ་ཤེས། སོ་སོ་ངོས་ནས་འགན་ཅིག་འཁྱེར་ནས་བླུག་མ་ཤེས། དཀོན་མཆོག་ཇོ་བོ་རིན་པོ་ཆེ་ཚོ། ཨོ། ཡག་པོ་བྱས་ནས་བླུག་མ་ཤེས། ཨའོ་ཀུན་དགའ། ཨའོ་ཀུན་དགའ་གི་སཔོ་ཊར་ཡིན་ན། ད་འོས་ཤོག་སོ་སོ་བླུག་ཡ་རེད། ད་སུ་ལ་བླུག་དགོས་འདུག་སུ་ལ་བླུག་དགོས་མི་འདུག་རོ། ཡིན་ན་བསམ་བློ་ཡག་པོ་བྱས་ནས་བླུག་རོགས་བྱེད། དངོས་གནས་ཁོ་རང་། ད་དེ་རྡོ་རྗེ་གདན་ནས་ལབ་ཡོད། ད་གནས་མཆོག་རྡོ་རྗེ་གདན་ནས། ཅིག་ནོར་ཚར་ན་རོ། བཀྲ་ཤིས་བདེ་ལེགས་རེད་ད། ད། ང་མིང་དང་དེ་འདྲ་གས་སྟོན་གི་མེད་རོ། སོ་སོ་བསམ་བློ་བཏང་ཡ་རེད་མ་རེད། ཡག་པོ་བྱས་ནས་བསམ་བློ་བཏང་རོ། ཨོ་ཁེ། ཨ་ནི་ད་རང་ཡིན། ད་ཐོབ་དེ་ལ་དྲན་སོང་ཨ། ཨོ་དེ། རྡ་རམ་ས་ལ་ནས་ལབ་གི་ཡོད། དེ་བག་ལེབ་མངར་མོ་དེ་མཉམ་དུ། ཨ་ནི་སྟོན་གི་སྟོན་གི་ཆུ། རྡ་རམ་ས་ལ་མ་རེད། རྡོ་རྗེ་གདན་ནས། གནས་མཆོག་རྡོ་རྗེ་གདན་ནས། བ། ཨོ་ཁེ།